ལས་ཀ་ལས་ཡུལ་དང་རྒྱང་འཕྲིན་བརྒྱུད་ལས་སྐབས་ཏོག་དབྱིབས་གཉན་རིམས་19སྔོན་འགོག་ཐབས་ལམ། རང་ཉིད་དང་གཞན་གཉན་རིམས་19ལས་སྲུང་སྐྱོབ་ཆེད་ཐབས་མང་པོ་ཡོད། ས་གནས་སོ་སོར་ལམ་སྟོན་ཡོད་པ་གཞིར་བཟུང་མིའི་བར་རྒྱང་ཐག་འཇོག་དགོས་པ་དང་། གནས་ཚུལ་གསར་པ། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་ས་གནས་འཕྲོད་བསྟེན་ལྷན་ཚོགས་ལྟ་བུའི་ཁུངས་ལྡན་གནས་ཚུལ་ཡོང་ཁུངས་ལས་གནས་ཚུལ་རྣམས་ཤེས་རྟོགས་གནང་དགོས། གལ་ཏེ་རང་ཉིད་གཟུགས་ཁམས་བདེ་པོ་མེད་ཚེ་རང་ཁྱིམ་ལ་བཞུགས་ནས་གཞན་དང་ཐུག་འཕྲད་མ་གནང་། འདིས་ཁྱེད་ཀྱི་ནང་མི་དང་ལས་རོགས་རྣམས་གཉན་རིམས་འདི་ནས་སྲུང་སྐྱོབ་ཐུབ། གལ་སྲིད་ཁྱེད་ཉིད་བདེ་ཐང་ཡིན་པ་དང་ལས་ཀར་འགྲོ་དགོས་བྱུང་ན། སྤྱི་པའི་འགྲིམ་འགྲུལ་ནང་གང་ཉུང་འགྲུལ་སྐྱོད་བྱེད་ཚེ་རང་ཉིད་གཉན་རིམས་འདི་འགོས་ཁྱབ་ལས་སྲུང་སྐྱོབ་ཐུབ། རབ་བྱུང་ན་རྐང་འཁོར་ཡང་ན་གོམ་བགྲོད་བྱེད། དེ་མིན་གོང་རིམ་ལ་སྙན་སེང་གིས་ཁྱིམ་ནས་ལས་ཀ་བྱེད། ལས་ཡུལ་དང་ཁྱིམ་དུ་གློག་གི་མཐེབ་སྐས་ལས་སྐས་འཛེག་བེད་སྤྱོད་བྱེད། རྒྱུན་དུ་ཡང་སེ་འཆང་དགོས་པའི་དངོས་པོ་རྣམས་ལ་ལག་པ་མ་འཆང་། དཔེར་ན་གློག་གི་སྐས་འཛེག་གི་མཐེབ་ཆུང་དང་། སྒོའི་ལག་འཇུ། སྐས་འཛེག་གི་འཁྱུད། ལས་ཁུངས་ནང་ཚོགས་འདུ་དང་ཡང་ན་བརྙན་འཕྲིན་གྱི་བགྲོ་གླེང་སྐབས་ངེས་པར་དུ་བར་ཐག་འཇོག་དགོས། ཡང་ན་ཁང་མིག་གཅིག་ནང་མི་ཕན་ཚུན་བར་མི་ཊར་1གི་བར་ཐག་འཇོག་དགོས། གལ་སྲིད་མང་ཚོགས་དང་ཐུག་འཕྲད་ཀྱི་ལས་ཀ་བྱེད་དགོས་ན། གཞན་དང་ཉུང་མཐར་མི་ཊར་1བར་ཐག་འཇོག་དགོས། ལས་ཀའི་འགྲིམ་འགྲུལ་སྐབས་ངེས་པར་དུ་ལག་པ་ཡང་སེ་འཁྲུ་དགོས། མིག་དང་སྣ། ཁ་བཅས་ལ་ལག་པ་མ་འཆང་། ལས་ཡུལ་དུ་སྒེའུ་ཁུང་རྣམས་ཕྱེ་དགོས་པ་དང་རྒྱུན་དུ་ནས་རླུང་འགྲོ་ཡག་པོ་དགོས་ཀྱི་ཡོད། གཞན་ཡང་སེ་འཆང་དགོས་པའི་ཁང་པའི་ཅོག་ཙེ་དང་སྒོའི་ལག་འཇུ་སོགས་དུག་སེལ་སྨན་ཆུས་གཙང་བཟོ་བྱ་དགོས། གལ་ཆེན་དོན་ཆེན་མེད་ཚེ་མི་མང་འདུ་འཛོམས་ཀྱི་ས་ཆར་མ་ཕེབས་ན་ལེགས། ལག་པ་བཏང་བ་དང་བྲང་གཏུག་པ་སོགས་ངེས་པར་དུ་འཛེམ་དགོས། སོ་སོའི་གྲོགས་པོ་གྲོགས་མོ་དང་ནང་མི་ཡིན་ན་ཡང་མ་བྱེད། མི་དང་མིའི་བར་རྒྱང་ཐག་འཇོག་པ་དང་མཉམ་དུ་སྤྱི་ཚོགས་དང་འབྲེལ་བ་མུ་མཐུད་བཞག་དགོས། སོ་སོའི་ནང་མི་དང་དགའ་བོ་ཉེ་བོ་རྣམས་གདོང་ལེན་ཇི་ལྟར་བྱེད་ཀྱི་ཡོད་མེད་གནས་ཚུལ་ཤེས་རྟོགས་ཆེད་འབྲེལ་བ་བྱ་དགོས། རང་ཉིད་བཟང་ཕྱོགས་ཀྱི་བསམ་བློའི་འཁྱེར་སོ་ངེས་པར་དུ་དགོས་པ་ཡིན། ང་ཚོ་ཚང་མ་བདེ་ཐང་ངང་ཏོག་དབྱིབས་གཉན་རིམས་19ཁྱབ་གདལ་སྔོན་འགོག་གནང་དགོས།